རྣམ་པ་ཐམས་ཅད་མཁྱེན་པ་ཉིད་ཡིན་ཡང་། སྡེ་ཚན་གྱི་སྒོ་ནས་གསུམ་དུ་དབྱེ་རུང་བ་ཉིད་དེ། སློབ་མ་ཉན་ཐོས་དང་བྱང་ཆུབ་སེམས་དཔའ་དང་། སངས་རྒྱས་རྣམས་ལ་ལྟོས་ནས། རིམ་པ་བཞིན་དུ་གསུམ་དུ་བཞག་པ་ཡིན་ཕྱིར་ཞེས་པའི་གཞུང་དུ་ཡོད་ཤག། ད་དེ་མ་ཡིན་པར་ཐལ། ཡ། དེ་འདྲ་བའི་སྡེ་ཚན་གང་དང་གང་ཡིན་ཡང་རྣམ་པ་ཐམས་ཅད་མཁྱེན་པ་ཉིད་ཡིན་ཡང་ཟེར་བ། ཡ། རྣམ་པར་གཞག་པའི་རྟེན་གྱི་སྒོ་ནས་གསུམ་དུ་ཕྱེ་བ་ཡིན་ཏེ། སློབ་མ་ཉན་ཐོས་དང་བྱང་ཆུབ་སེམས་དཔའ་སངས་རྒྱས་རྣམས་ལ་རིམ་གྱིས་ལྟོས་ནས་ཡང་བཞག་པ་ཡིན་པའི་ཕྱིར་ཟེར་བ་ཡིན་པའི་ཕྱིར། ཡ། ད་དེ་མ་ཡིན་པར་ཐལ། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཡིན་ཡང་ད་སྡེ་ཚན་གྱི་སྒོ་ནས་གསུམ་བཤད་ཀྱི་རེད་ཟེར་ཡོང་དུས། ཡ། གསུམ་དུ་དབྱེ་དགོས་པའི་རྒྱུ་མཚན་དེ་ཟེར་བ། ཡ། རྣམ་གཞག་རྟེན་གྱི་སྒོ་ནས་ཕྱེ་བ་ཡིན་པར་ཐལ། རྟེན་གྱི་སྒོ་ནས་ཕྱེ་བ་ཡིན་པར་ཐལ། རེད་རེད། རེད་བ་ལ། འོ་དེ་རེད་བ་ལ། རེད་རེད། ཡ། དེ་བཞིན། ད་དེ་ཡིན་དུས། ཡ། སྡེ་ཚན་དེ་དང་དེ། རྣམ་པར་གཞག་པའི་རྟེན། ཡ། དེ་དང་དེ་ལ་བྱེད་དགོས་པའི་རྒྱུ་མཚན་གྱིས་མེད་ཕྱིར། ད་དེ་ལ་རྗེས་སུ་མཐུན་པ་ཁོ་རང་གི་རྒྱུད་ལ་དེ་མེད་ན་རྣམ་གཞག་གི་རྟེན་ཡིན་ད། ད་དཔེར་ན། ཡ། སངས་རྒྱས་འཕགས་པའི་རྒྱུད་ཀྱི། སོ་སོ་ཡང་ད་བྱང་ཕྱོགས་སོ་བདུན་པོ་དེ་ཆོས་ཅན་ཟེར་ད། ཡ། དེ་དེ་ནི་རྣམ་གཞག་གི་རྟེན་ནི། ཡ། ཉན་ཐོས་ལ་འཇོག་དགོས་ཏེ། ད་ཁོ་སྡེ་ཚན་མཚན་ཉིད་པ་འཕགས་པ་འོག་མའི་རྒྱུད་ལ་ཡོད་པའི་རྒྱུ་མཚན་རེད། ལ། སྡེ་ཚན་མཚན་ཉིད་པ། ཡ། སྡེ་ཚན་མཚན་ཉིད་པ་འཕགས་པ་འོག་མའི་རྒྱུད་ལ་ཡོད་སོང་ན། ཡ། ཁྱོད་ཀྱི་རྣམ་གཞག་གི་རྟེན་དེ། ཡ། དེ་ནི་གང་ཟག་དེ་དང་དེ་ལ་ཞེན་ཆེ་ས། ཁྱབ་ལ་ད་ནི་གང་། ཁྱབ་ན། ཡ། སངས་རྒྱས་འཕགས་པའི་རྒྱུད་ཀྱི་སོ་སོ་ཡང་དག་པར་རིག་པའི་ཡིད་ཡིན་པ་ཡིན་ཆོས་ཅན་ཡིན་ན། ཁྱོད་ཀྱི་རྣམ་གཞག་གི་རྟེན་དེ། བྱང་ཆུབ་སེམས་དཔའ་ལ་ཞེན་དགོས་ཡིན་པར་ཐལ། དེ་ནི་རིག་གནས་ཡོད་པ་ཟུར། ཡིན་པར་ཐལ་ཟེར་ཡིན་ན། རིག་གནས་ཡོད་པ་ཟུར། མེད་དེ། ཨ་ནི་དེ་ལས་ཇི་ལྟར་ཡ། སོ་སོ་ཡང་དག་པར་རིག་པ་ཡིན་ཆོས་ཅན། ཡ། ཁྱོད་ཀྱི་རྣམ་པར་གཞག་པའི་རྟེན་དེ། བྱང་ཆུབ་སེམས་དཔའ་ལ་བཞག་དགོས་ཡིན་པར་ཐལ། བྱང་ཆུབ་སེམས་དཔའ་ལ་ཡོད་རེད། སངས་རྒྱས་འཕགས་པ་ལ་ཡོད། རིག་གནས་དེ་ཚུལ་ཐལ། ཡོ། ཆེ་ཆེ་ཆེ། དེ་རིག་གནས་དེ་ཚུལ་བསྡུས་ཟིན་ཡོད། མེད་ཁ་ན་རོ་ན། ཡ། དེ་ལས་སོ་སོ་ཡང་དག་པར་རིག་པ་ཡིད་ཀྱི་ཆོས་ཅན་ཟེར་བ་ལ། རང་གི་ཡ། ཁྱོད་ཀྱི་རྣམ་པར་གཞག་པའི་རྟེན། རྟེན་ག་ས། བྱང་ཆུབ་སེམས་དཔའ་ལ་བཞག་པ་ཡིན་པར་ཐལ། གཞན་མ་རེད། ཡིན་པར་ཐལ། ཁྱོད་ཀྱི་སྡེ་ཚན་མཚན་ཉིད་པ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་ཕྱིར། རྟགས་ཆོས་ཅན། དེ་ལྟར་དེ་རིག་གནས་ཡོད་རེད་གསུངས་འདུག་དེ་ཟུར་ལ། ཟུར་ནས་རིག་གནས་ཡོད་པ་དེ་ཨ་ཁོ་བསྡུས་བཞག་རེད་ལབ་རེད། དེ་ག་ས་རིག་གནས་རྒྱག་པའི་རྒྱུ་མཚན་དེ་རེད། ཨ་རེ་དེ་ནས་ཀྱི་ནང་ལ། ངས་ག་རེ་ཟེར་ལྟ་ཚུལ་ཆ་ཚང་ཡོད་ད། ལགས་སོ། ཡ། སངས་རྒྱས་འཕགས་པའི་རྒྱུད་ཀྱི་སོ་སོ་ཡང་དག་པར་རིག་པ་ཡིད་ཀྱི་ཆོས་ཅན། ལགས་སོ། ཁྱོད་ཀྱི་རྣམ་པར་གཞག་པའི་རྟེན་དེ། བྱང་ཆུབ་སེམས་དཔའ་ལ་བཞག་དགོས་ཡིན་པར་ཐལ། བཞག་དགོས་མ་རེད་དེ་ལྟར། ཡིན་པར་ཐལ། ཡིན་པར་ཐལ། ཅི་ཟེར། སྡེ་ཚན་མཚན་ཉིད་པ། བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་ཕྱིར། ཆེ་བ་མ་ཤོད། རྩ་བའི་རྟགས། ད་ལྟ་དེ་རིག་གནས་དེ་ག་ཨ་ནི་ཁོ་དེ་ག་ས། ད་ཡིན་ད། ད་ཀྱི་སྡེ་ཚན་མཚན་ཉིད་པ་དེ། སྡེ་ཚན་མཚན་ཉིད་པ་འཕགས་པ་འོག་མའི་རྒྱུད་ལ་ཡོད་པའི་རིགས་ཟེར་ནི་བ་ཁྱོད་ཀྱི་རྣམ་པར་གཞག་པའི་རྟེན་དེ། འཕགས་པ་དེ་དང་དེ་ལ་ཞེན་དགོས་ཡིན་པར་ཐལ། ད་ཡིན་པར་ཐལ་ཟེར། ཨོ་ཡ། རྣམ་མཁྱེན་གྱི་རྣམ་པ་གང་ཞིག་རང་གི་སྡེ་ཚན་མཚན་ཉིད་པ། འཕགས་པ་དེ་དང་དེ་ལ་ཡོད་སོང་ན། ཁྱོད་ཀྱི་རྣམ་པར་གཞག་པའི་རྟེན་དེ། འཕགས་པ་དེ་དང་དེ་ལ་བཞག་དགོས་ཡིན་པར་ཐལ། བཞག་དགོས། བཞག་དགོས་མ་བཞག་ཐལ་ཡིན་ད། དེ་རིགས་སུ་གནས་པ་དེ་གའི་ཏག་ཏག་བྱས་བཞག་རེད། ད་རྗེས་མ་ཅིག་འགྲོ་ས་རེད། དེ་བཞག་དགོས་ལབ་རེད། དེ་རིགས་སུ་གནས་པ་དེ་ག་ཨ་ནི་དེ་ཁྱབ་པ་ཡོད་མ་རེད་ལབ་རེད། དེ་ཚོ་བསྒྱུར་རེད་ཟེར། ཨོ་ཡ། ཡ། ཆགས་ད་དེ་ཡིན་ད་ནི། ད་དེ་ཁྱབ་པ་མི་འདུག་བ་ཁྱེད་ར། ཡིག་ཆ་བྱས་ན་ཁྱབ་པ་ཡོད་མ་རེད། ཁོ་མི་དེ་སུ་ནི་རེད། སྡེ་ཚན་དེ་ལ་མཚན་ཉིད་སུ་ལ་རིགས་སུ་གནས་པ་བཞག་ཡོད་བ། རྣམ་མཁྱེན་རྣམ་པའི་མཚན་ཉིད་བཞག་ཡོད་གི། ཡ་ཡིན་ད། ཆགས་ད་ཡང་ཆ་ཡིན་པས། ཆགས་མ་ཆགས་དེ་རིགས་སུ་གནས་པ་དེ་ལ་ཨ་ནི་ཆགས་ད་ལ་ད་ནི། ཆགས་ད་ཆགས་ད། དེ་རིགས་ཁྱབ་པའི་རིགས་སུ་གནས་པ་དེ་ཡོད་ཏག་ཏག་བཟོས་བཞག་ཡིན་ད་ཡིན་ད། ཡ། རང་གི་སྡེ་ཚན་མཚན་ཉིད་པ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་ན། ཁྱོད་ཀྱི་རྣམ་པར་གཞག་པའི་རྟེན་དེ་བྱང་ཆུབ་སེམས་དཔའ་ལ་ཞེན་ཆེ་ཐལ། ཁྱོད། དེ་ངས་རིག་གནས་སུ་ཡང་མ་སོང་ཨ་སོ་ཡང་མ་རུ་པ་ཆོས་ཅན་ཟེར། ཁྱོད་ཀྱི་རྣམ་པར་གཞག་པའི་རྟེན་དེ་བྱང་ཆུབ་སེམས་དཔའ་ལ་བཞག་དགོས་ཡིན་པར་ཐལ། དེའི་ཕྱིར། ཁྱོད་ཀྱི་སྡེ་ཚན་མཚན་ཉིད་པ་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད། ད་ཁྱེད་ཁོ་ཚོ་ཁྱེད། དེ་ངས་རིགས་སད་ནས་པ་ལབ་འདུག་མི་འདུག་ཨེ། ཆམ་པ་ཁྱེད་ནས་དེ་རིགས་སད་ནས་པ་ཟེར། ད་དེ་ཆམ་པ་ཁྱེད་ང་མ་རིགས་སད་ནས་པ་ང་ཆམ་པ་བཏང་བ་ཁྱེད་མ་ཟེར། ད་དེ་ཆམ་པ། རིགས་སད་ནས་པ་ཟེར་མཚན་ཉིད་ཚུར་སྦྱར་བཞག་ད་ཡིན་ད། ད་ཡིན་ད། ཡ། དེ་ནི་རྣམ་པར་གཞག་པའི་རྟེན་ཟེར་ཡ་དེ་ལྟར་ན་ཉི་མ་མིན་ལ། ཡ། རྣམ་མཁྱེན་གྱི་རྣམ་པ་ཡིན་པ་ཡིད་ལ་སྐྱེས་ལ། ཡ། རང་གི་སྡེ་ཚན་ཚང་མ་ལྷག་པ་འོག་མ་ཞིག་ལ་རིགས་སད་ནས་པ། ཡ། ཏོ་རེ་ནི་དེ་པར་བཞག་པ་ཡིན་པའི་ཕྱིར། ད་འགྲིག་ཚར། ཡིན་པ་ཡིན་ཉི་མ་དགེ་ལེགས་དཔག་བསམ་གྱི་དགོངས་པ་ཡིན་པའི་ཕྱིར། ཡིན་པའི་ཕྱིར་ད། ཡིན་པ་དང་དེ་ཉིད་ཡིན་ཟེར་བའི་ཡིན་ད། ལགས་སོ། ཁ་ཤས་རྟོག་གེ་སྣང་བ་ལས། ལགས་སོ། ད་ལྟ་ངས་མངོན་རྟོགས་ཀྱི་རྩ་བ་སྐྱོར་དུས་སུ་དེ་ག་ན། ངག་དོན་ནི། ལགས་སོ། རྣམ་མཁྱེན་གྱི་རྣམ་པ་ཆོས་ཅན། ཁྱོད་ལ་110་ཡོད་དེ། ཉན་ཐོས་དང་ཐུན་མོང་བའི་རྟོགས་རིགས་སུ་གནས་པའི་གཞི་ཤེས་སོ་བདུན། བྱང་ཆུབ་སེམས་དཔའ་དང་ཐུན་མོང་བའི་རྟོགས་རིགས་སུ་གནས་པའི་རང་བཞིན་གྱི་རྣམ་པ་34། སངས་རྒྱས་ཁོ་ནའི་ཐུན་མོང་མ་ཡིན་པའི་རྟོགས་རིགས་སུ་གནས་པ་39་རྣམས་སུ་ཡོད་པའི་ཕྱིར། ཡོད་པའི་ཕྱིར། ཡོད་ཡོད། དེ་རྒྱ་ཆ་ཚང་དུ་མ་བཤད་རོགས། ཨ་ནི་ཡོད་རེད། དེ་ལ་འགའ་ཞིག་འགའ་ཞིག་གོ་སོང་། ད་འགའ་ཞིག་རྒྱ་ཐུབ་པ་སོང་། ཡོད་སྲིད་ཡོད་རེད། དེ་ཆ་ཚང་དུ་ཡོད་རེད། དེ་ལྟ་བུ་ནང་ལ་དེ་ཕར་ཕྱིན་ཆ་ཚང་བཤད་ཡོད་རེད། ཉན་ཐོས་བྱེད་ཐུབ་པ་ཞིག་བཞག་དང་། བཞག་དང་བཞག་དང་བཞག་དང་། ལྷག་ཙམ་བདག་མེད་རྟོགས་པའི་ཨ་ནི་དེ་དགག་བྱ། ཡིན་པ་དང་ཡ་ཡ་ཡིན་ད། རྒྱལ་བའི་རྒྱལ་ས་དམ་པ་རིན་ཆེན་གྱི་དགོངས་པ་ཡིན་པའི་ཕྱིར། ཡིན་པ་དང་དེ་ཉིད་ཡིན་ཏེ། རྣམ་བཤད་སྙིང་པོའི་རྒྱན་ལས། གོ་སོང་ཨ། རྣམ་པར་གཞག་པའི་རྟེན་གྱི་སྒོ་ནས། རྣམ་པ་ཐམས་ཅད་མཁྱེན་པ་ཉིད་ལ་གསུམ་དུ་དབྱེ་རུང་བ་ཡིན་ཏེ། རྣམ་པ་ཐམས་ཅད་མཁྱེན་པ་ཉིད་རིགས་ཀྱི་སྒོ་ནས། ཀུན་མཁྱེན་གསུམ་དུ་ཕྱེ་བའི་གསུམ་ཡོད་པའི་ཕྱིར། གསུམ་ཡོད། གསུམ་ཡོད། རིགས་དབྱེ་རུང་རེད། ད་རིགས་ཟེར་ཡ་དེ་རྟོགས་རིགས་དབྱེ་བ་ཡིན་པའི་ཕྱིར། རིགས་ཟེར་དེ།